ད་དེ་ཡིན་དུས་ད་གཤམ་ལ་ཡ་ད་ལྟ་ང་རང་ཚོ་ཁ་སང་ད་ཆོས་འཁོར་གནད་བསྡུས་པའི་ཚོམས་འདི་ད་རྩ་བའི་མ་ཅིག་ཁྲིད་ལུང་གི་བཟོ་འདྲ་བ་ཅིག་རོབ་ཙམ་རོབ་ཙམ་འདྲ་བ་ཅིག་ཞུས་ཚར་རེད། དེའི་ནང་ནས་ད་གསལ་བྱེད་ཀྱི་དེ་ཡང་ལོགས་སུ་ཡོད་པ་ཡིན་དུས། ད་གསལ་བྱེད་དེ་སྐབས་དེ་དུས་གླེང་གཞིའི་བཟོ་འདྲ་གླེང་གཞིའི་ཚུལ་གྱི་སྒོ་ནས་མང་པོ་གསུངས་ཡོད་པ་ཡིན་དུས། དེ་གས་དེ་ཡང་གསལ་བྱེད་ཀྱི་ནང་ནས་ཡོང་གི་ཡོད་རེད། དེ་ཡིན་དུས་ད་གསལ་བྱེད་ཀྱི་དེ་ཁ་སང་རྡོ་རྗེ་འཆང་ཏེ་ལོ་ནཱ་རོ་ལ་སོགས་པ་དེ་ཚོའི་ད་སྐོར་དེ་ཞུས་ཚར་རེད། ད་དེ་ནས་ད་དེ་རིང་མ་དངོས་སུ་ཡང་གླེང་གཞིའི་སྐོར་དེ་གས་དེ་སླེབས་ཀྱི་ཡོད་ས་རེད། ཨ་ནི་དེ་ད་ང་རང་མ་དེ་ཞུས་ན་རེད་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བབས་ཀྱི་གནས་ལུགས་གཅིག་ཏུ་བསྟན་པ་ལ། འཁོར་གྱི་རྟོག་པའི་ཁྱད་པར་འཁོར་ལོ་གསུམ། གསལ་བར་སྟོན་མཛད་ཆོས་ཀྱི་རྗེ་ལ་འདུད། ཆོས་འཁོར་ཚོམས་ཀྱི་ལོ་རྒྱུས་གསལ་བྱེད་འགའ། བཤེས་གཉེན་དམ་པའི་གསུང་བཞིན་བྲི་བར་བྱ། ད་དེ་ཆོས་འཁོར་ཚོམས་ཀྱི་ལོ་རྒྱུས་གསལ་བྱེད་དེ་གས་དེ་ད་བླ་མ་དགེ་བའི་བཤེས་གཉེན་དམ་པ་རྣམས་ཀྱིས་གསུངས་པ་ནང་བཞིན་དེ་ནི་འདིར་བྲི་གི་ཡིན་གསུངས་པ་འདྲ། དེ་ཡིན་དུས་ལུང་ཕྲན་ཚེགས་ལས། ད་འདུལ་བ་ལུང་ཕྲན་ཚེགས་ལས། ཀུན་ཏུ་རྒྱུ་རབ་བཟང་གི་གླེང་གཞི་ནི། ད་ཁ་སང་དེའི་ནང་ལ་ཀུན་ཏུ་རྒྱུ་རབ་བཟང་གི་གླེང་གཞི་རབ་བཟང་ཟེར་མཁན་ཅིག་ཐོན་གྱི་ཡོད་རེད། དེ་ཡིན་དུས་ད་ཡང་ང་རང་ཚོ་ཀུན་ཏུ་རྒྱུ་རབ་བཟང་ཟེར་མཁན་དེ་ག་རེ་རེད་ཅིག་ཡིན་ན་དགོངས་པ་ཡིན་ན། ད་དེ་དེ་རིང་འདིའི་གླེང་གཞི་དེ་ནས་མར་གསལ་པོ་མཁྱེན་གྱི་རེད་བ། གྲོང་ཁྱེར་རྩྭ་ཅན། གྲོང་ཁྱེར་རྩྭ་ཅན་ན། རྩྭ་ཅན་ནི་མིན་འགྲོ། གྲོང་ཁྱེར་རྩྭ་ཅན་ན་ཡིན་པ་འདྲ། གྲོང་ཁྱེར་རྩྭ་ཅན་ན། ཀུན་ཏུ་རྒྱུ་རབ་བཟང་ཞེས་བྱ་བ་རྒས་འཁོགས་པ། ལོ་120་ལོན་པ་ཅིག་གནས་སོ། དེའི་ཚེ་བཅོམ་ལྡན་འདས་ཤིང་སཱ་ལ་ཟུང་གི་ཚལ་དུ་མྱ་ངན་ལས་འདའ་བ་ལ་ཉེ་བའི་ཚེ། རབ་བཟང་ཀུན་དགའ་བོའི་རྩར་ཉེ་བར་སོང་སྟེ། ཀུན་དགའ་བོ། དགེ་སྦྱོང་གཽ་ཏ་མ་ནི་དོ་ནུབ་ནམ་གྱི་གུང་ལ་ཟག་པ་མེད་པའི་དབྱིངས་སུ་མྱ་ངན་ལས་འདའ་བར་འགྱུར་རོ་ཞེ་ན། བདག་ནི་ཆོས་རྣམས་ལ་ཐེ་ཚོམ་ཡོད་པ་དྲི་བའི་དོན་དུ་མཆི་བར་འཚལ་ལོ། ད་ཀུན་ཏུ་རྒྱུ་རབ་བཟང་ཟེར་མཁན་འདི་མི་ལོ་120་ལོན་པའི་ད་རྒན་འཁོགས་ཅིག་རེད་དེ། ནི་ཁོ་རང་ད་སངས་རྒྱས་དགོངས་པ་མྱ་ངན་ལས་འདས་པའི་ད་དེ་འདྲས་ཀྱི་སྐད་ཆ་འདྲ་པོ་ཅིག་གོ་སོང་། དེ་ཡིན་དུས་དེ་ནི་ཁོ་རང་ལ་ཡ་ཅིག་ཐེ་ཚོམ་མང་པོ་ཅིག་ཞུ་ཡ་ཡོད། དེ་ཡིན་དུས་དེ་མཇལ་ཁ་བཏང་རོགས་གྱིས་ཟེར་ནས་ཞུས་པ་ཡིན་པ་འདྲ། དེ་ནི་ཀུན་དགའ་བོས་སྨྲས་པ། རབ་བཟང་འཚེར་བ་མ་བྱེད་ཅིག་ཆོག་གོ། བཅོམ་ལྡན་འདས་ནི་དུབ་བོ་ཉལ་ལོ་ཞེས་ཟེར་རོ། ད་ཀུན་དགའ་བོ་ཡང་ད་དེ་འདྲས་ཁྱོད་སངས་རྒྱས་མཇལ་དགོས་ཡོད། དྲི་བ་དྲི་དགོས་ཡོད་ཟེར་ཡ་དེ་ད་སུན་པོ་མ་བཟོ་ཟེར། འཚེར་བར་མ་བྱེད་ཅིག་ད་གཡུག་ཞོག་ཟེར། ཨ་ནི་བཅོམ་ལྡན་འདས་སྐུ་ལས་ཁག་དེ་ཡོད་རེད། ད་གཟིམས་ཚར་སོང་ཟེར་བྱས་ནས་གསུངས་པ་ཡིན་པ་འདྲ། དེ་ནས་རབ་བཟང་གིས་ལན་གསུམ་གྱི་བར་དུ་ཞུས་པ། ད་རབ་བཟང་གིས་ཡང་ཨུ་ཚུགས་བརྒྱབ་ནས་ལན་གསུམ་གྱི་བར་དུ་ཞུས་དུས་བཅོམ་ལྡན་འདས་ཀྱིས་གསན་ཏེ། ཀུན་དགའ་བོ། རབ་བཟང་མ་བཀག་པར་ཐོང་ཅིག། ད་རབ་བཟང་དེ་ལ་བཀག་མ་ཤོག་ཡར་བཏང་རོགས་གྱིས་གསུངས་པ་རེད། སངས་རྒྱས་ཀྱིས། ང་དང་མུ་སྟེགས་ཅན་ལྷན་ཅིག་ཏུ་གཏམ་གླེང་བར་གྱུར་པའི་ཐ་མ་འདི་ཡིན་ནོ། ད་སངས་རྒྱས་དང་མུ་སྟེགས་པ་ད་ལྷན་དུ་བཀའ་མོལ་གསུང་ཡག་གི་ཐ་མ་ད་འདི་རང་ཡིན་གསུངས་པ་རེད། ཐ་མ་འདི་ཡིན་ནོ་ཞེས་གསུངས་ནས་དྲུང་དུ་བཏང་ནས་ཕྱོགས་གཅིག་ཏུ་འདུག་གོ། དེ་ནས་རབ་བཟང་གིས་གསོལ་བ། གཽ་ཏ་མ། འཇིག་རྟེན་ན་མུ་སྟེགས་བྱེད། འོད་སྲུང་། རྫོགས་བྱེད་ལ་སོགས་པ་རྣམས་མཁས་ཤིང་སོ་སོར་རིག་པ་ནི་འདི་དག་གོ་ཞེས་པ་དང་། བཀའ་སྩལ་པ། རབ་བཟང་གང་ལ་འཕགས་པའི་ལམ་ཡན་ལག་བརྒྱད་པ་མི་སྣང་བ་དེ་ལ་དགེ་སྦྱོང་ཡང་མི་སྣང་བར་འགྱུར་རོ་ཞེས་སོགས་དང་། གཞན་ཡང་བདེན་པ་བཞིའི་ཆོས་རྣམས་རྒྱས་པར་བསྟན་པས། རབ་བཟང་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བར་འགྱུར་རོ། ད་དེའི་ཚེ་ན་སངས་རྒྱས་ཀྱིས་འདི་གསུངས་ནས། དེ་ནི་བདེན་པ་བཞིའི་ཆོས་བསྟན་ནས་རབ་བཟང་ཆོས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་ཐོབ་པ་རེད། དེའི་ཚེ་རབ་བཟང་ཐལ་མོ་སྦྱར་ཏེ། བདག་ཀྱང་ལེགས་པར་གསུངས་པའི་ཆོས་འདུལ་བ་ལ་རབ་ཏུ་བྱུང་སྟེ། བསྙེན་པར་རྫོགས་ནས་དགེ་སློང་གི་དངོས་པོ་ཐོབ་པར་འདོད་དོ། དེ་ནས་བཅོམ་ལྡན་འདས་ཀྱིས་རབ་བཟང་ཚུར་ཤོག། རྒྱལ་བ་ཚངས་པར་སྤྱོད་ཅིག་ཅེས་གསུངས་པ་དང་དགེ་སློང་གི་དངོས་པོར་གྱུར་ཏོ། དེས་རྩེ་གཅིག་ཏུ་བརྟུལ་ཞུགས་དང་བག་ཡོད་པ་དང་བརྩོན་འགྲུས་དང་དཀའ་ཐུབ་དང་ལྡན་པས་ཡང་དག་པར་སེམས་ཤིན་ཏུ་རྣམ་པར་གྲོལ་ཅིང་རྣམ་པར་གྲོལ་བའི་འབྲས་བུ་མངོན་དུ་བྱས་ནས། བཅོམ་ལྡན་འདས་ཀྱིས་མངོན་དུ་མྱ་ངན་ལས་འདས་པ་ལྟ་བུ་ཡིན་ནོ། ད་འདི་རབ་བཟང་གི་གླེང་གཞི་དེ་རེད། ད་ཁ་སང་རབ་བཟང་གི་གླེང་གཞི་གསུང་དགོས་ཡག་གི་དགོས་པ་རྒྱུ་མཚན་འདྲ་པོ་དེ་ཁ་སང་ང་རང་ཚོ་ཨ་ནི་ཆོས་འཁོར་རྣམ་གསུམ་ཟེར་མཁན་དེ་གཅིག་ད་བཀའ་དང་པོ་བདེན་བཞིའི་ཆོས་འཁོར། བར་པ་མཚན་ཉིད་མེད་པའི་འཁོར་ལོ། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་བྱེད་དུས་ཙ་ནས་ཐ་མ་སངས་རྒྱས་ཀྱིས་ད་ཅིག་ རྩྭ་མཆོག་གྲོང་ལ་སོགས་པ་དེ་ཚོ་ལ་དེ་ནི་བདེན་བཞིའི་ཆོས་གསུངས་ཡོད་མ་རེད་ཟེར་ཡ་དེ། དེ་མ་རེད་དེ། ཨ་ནི་སངས་རྒྱས་སྐུ་མྱ་ངན་ལས་འདའ་ཁ་ལ་བདེན་བཞིའི་ཆོས་གསུངས་པ་རེད་ཟེར་ཡ་གི། ད་དེ་ལ་ཡ་ལོ་རྒྱུས་ཀྱི་སྒྲུབ་བྱེད་འདྲ་པོ་དེ་གསུང་ཡག་ལ་ཡ་འོ། ཁ་སང་དེ་ཀུན་ཏུ་རྒྱུ་རབ་བཟང་བཀོད་པ་རེད་བ། ཨ་ནི་དེའི་ལོ་རྒྱུས་དེ་དེ་རིང་དེ་མ་ཁ་གསལ་བྱས་ནས་གསུངས་པ་འདྲ། ལུང་རྣམ་འབྱེད་ལས། དགེ་སློང་ནོར་ཅན་གྱི་གླེང་གཞི་ནི། བཅོམ་ལྡན་འདས་རྒྱལ་པོའི་ཁབ་ན་བཞུགས་སོ། བཞུགས་སོ། དེའི་ཚེ་སྔོན་རྫ་མཁན་ལས་རབ་ཏུ་བྱུང་བ། དགེ་སློང་ནོར་ཅན་དགོན་པའི་སྤྱིལ་བུ་ན་འདུག་གོ། དེ་དགེ་སློང་ནོར་ཅན་དེ་བསོད་སྙོམས་ལ་སོང་བ་ན་བ་ལང་རྫི་ལ་སོགས་པ་དག་གིས་དེའི་སྤྱིལ་བུ་བཅོམ་ཞིང་ཁྱེར་རོ། ལན་གསུམ་གྱི་བར་དུ་བྱས་ཀྱང་བཅོམ་པ་དང་། འདི་སྙམ་དུ་ཀྱེ་མའོ། སྡུག་བསྔལ་ཏེ་ད་བདག་ཕའི་བཟོ་དང་ལས་ལ་མཁས་ཀྱིས་རྫ་འབའ་ཞིག་ལ་བྱའོ་སྙམ་ནས། རྨང་ནས་ཐོག་གི་བར་རྫ་ལས་བྱས་ཏེ། སྐམ་པ་དང་ཁ་དོག་བསྒྱུར་ཏེ་སོ་བཏང་བས། མེ་ཏོག་བིནྡུ་ཙི་ཀའི་མདོག་འདྲ་བ་ཞིག་བྱུང་ངོ་། ཁོ་རང་གི་བཞུགས་ས་དེ་དེ་ནི་པའི་བཞུགས་སྒོ་རྫ་སྐུ་དེ་འདྲ་གི་ཡར་བཟོས་པ་འདྲ་འདུག་བ། མེ་ཏོག་བིནྡུ་ཙི་ཀའི་མདོག་འདྲ་བ་ཞིག་བྱུང་ངོ་། དེ་ནས་གནས་ཁང་གི་དུས་སྟོན་བྱེད་པའི་བསོད་སྙོམས་ལ་སོང་བ་དང་། སངས་རྒྱས་འཁོར་དང་བཅས་པ་ལྗོངས་རྒྱུར་བྱོན་པས་གཟིགས་ནས། ཨེ་ནི་གནས་འདི་སུའི་ཡིན་ཟེར་སངས་རྒྱས་ཀྱིས་བཀའ་འདྲི་གནང་བ་འདྲ། བཙུན་པ་ནོར་ཅན་གྱི་ལགས་སོ་ཟེར། ད་འདི་ནོར་ཅན་གྱི་རེད་ཞུས་པ་ཡིན་པར། མུ་སྟེགས་ཅན་དག་གི་ཁ་ཟེར་གྱིས། ད་མུ་སྟེགས་ཅན་དེ་ཚོས་དེ་ནི་ཁང་པ་དམར་པོ་འདི་འདྲ་བརྒྱབ་པ་ལ་ཁ་ཟེར་གྱི་རེད། གནས་ཁང་འདི་བཤིག་ཅིག་ཅེས་པ་དང་ཐམས་ཅད་ཀྱིས་བཤིག་གོ། དེ་ནོར་ཅན་གྱིས་མཐོང་ནས་སུས་བཤིག་སྟོན་པའི་བཀའ་བྱུང་ནས་བཤིག་གོ། དེས་དེ་ལྟར་ན་ལེགས་སོ་ཞེས་ཟེར་རོ་ཟེར། ད་དགེ་སློང་ནོར་ཅན་གྱིས་ད་སངས་རྒྱས་ཀྱི་བཀའ་བྱུང་ནས་བཤིག་པ་ཡིན་ན་ད་གལ་ཡོད་མ་རེད། ལེགས་སོ་ཞེས་ཟེར་རོ། དེ་ནས་ཡང་ནོར་ཅན་རྒྱལ་པོའི་ཁབ་ཀྱི་ཤིང་དྲུང་པའི་སྣ་ཆེན་པོ་ལ་གཏོགས་པའི་གན་དུ་སོང་ནས། ད་ཤིང་དྲུང་པའི་སྣ་ཆེན་པོ་ད་དེའི་སྐབས་ཀྱི་རྒྱལ་པོའི་ད་ནགས་ཚལ་ལས་ཁུངས་ཀྱི་ཅིག་མིན་འགྲོ། ད་དེ་འདྲས་ཀྱི་ཅིག་འགན་འཁྱེར་མཁན་གྱི་བློན་པོ་ཆེན་པོ་དེ་སོང་ན། ཀྱེ་ནང་རྗེ། ཤེས་པར་གྱིས་ཤིག་མ་སྐྱེས་དགྲས་བདག་ལ་ཤིང་བྱིན་པ་དེ་དག་འདྲེན་འདོད་པས་བྱིན་ཅིག་ལྷས་བསོད་ནམས་ལས་ཀྱིས་སྣོམས་ཤིག་ཟེར། ད་འདི་རྒྱལ་པོ་མ་སྐྱེས་དགྲས་ང་ལ་ཤིང་གནང་སོང་། ཨ་ནི་ཤིང་འདི་གས་དེ་ཕར་སྐྱེལ་དགོས་ཡོད་པས། ད་དེ་སྐྱེལ་རོགས་བྱེད་རོགས་ཟེར་བྱས་ནས་ད་བློན་པོ་དེ་ལ་ལབ་གསུངས་འདུག་བ། དེ་གསུངས་དུས་དེ་ནས་ལྷས་དེ་འདྲས་རྒྱལ་པོ་དེར་གསུངས་པ་ཡིན་ན། ད་ཁྱེད་རང་ཤིང་འདི་གས་ཁྱེར་ན་འགྲིག་གི་རེད། ཞུས་ནས་ཤིང་འདི་གས་ཕར་སྤྲད་པ་ཡིན་པ་འདྲ། དེ་ནས་ནོར་ཅན་གྱིས་རྒྱལ་པོའི་སོ་ཤིང་སྦས་ཤིང་བསྲུང་བ་དེ་དག་ལས་ཁ་ཅིག་ཕྱུང་སྟེ་བཅད་ཅིང་གཤགས་ནས་དྲངས་སོ། ད་རྒྱལ་པོའི་སོ་ཤིང་ཅིག་སྲུང་སྐྱོབ་བྱེད་ཡག་གི་ཤིང་དེ་འདྲ་ཡོད་པ་རེད་བ། ད་དེ་གས་དེའི་ནང་ནས་ཡང་ཁ་ཅིག་ཤིང་བཅད་དེ་ནི་ཕར་གཤགས་ནས་དྲངས་པ་ཡིན་པ་རེད། དེའི་གྲོང་ཁྱེར་གྱི་སྲུང་མིས་མཐོང་ནས། ཤིང་སྲུང་བ་ལ་དྲིས། ཤིང་སྲུང་བ་ལ་དྲིས་མིན་འགྲོ། ཤིང་སྲུང་མཁན་དེ་ལ་ཡང་དྲིས་པའི་སྐབས་ལ་དེས་སྔ་མ་ལྟར་བཤད་པ་དང་། གྲོང་སྲུང་རྒྱལ་པོའི་དྲུང་དུ་ཕྱིན་ནས། ལྷས་བཞུགས་ཤིང་སུ་ལ་གནང་། ད་ལྷས་ཟེར་འདི་རྒྱལ་པོ་རེད་ཟེར། རྒྱལ་པོ་མ་སྐྱེས་དགྲས་དེ་ནི་ཁྱེད་རང་གི་ཤིང་འདི་སུ་ལ་གནང་རེད། དེ་ནི་རྒྱལ་པོས་ངས་སུ་ལ་ཡང་མ་བྱིན་ནོ། དེ་རྒྱལ་པོས་ཤིང་དྲུང་པ་འབོད་དུ་མངགས་པ་དང་། ད་ཤིང་དྲུང་པ་ཤིང་སྲུང་མཁན་དེ་ཚོས་ཅིག་སྐད་བཏང་དུས་ནོར་ཅན་ཡང་དོན་གཉེར་ལ་འོངས་པ་དང་། དགེ་སློང་ནོར་ཅན་ད་དེའི་ཆེད་དུ་དོན་དག་ཅིག་གི་ཆེད་དུ་དེ་ཕེབས་ཡོད་ཟེར་བ་ཕེབས་པ་ཡིན་པ་རེད། ད་ཤིང་དྲུང་པ་དང་གཉིས་ཀ་སྒོ་ན་ཡོད་པར་མཐོང་ནས་མི་དེས་གཉིས་ཀ་སྒོ་ན་གནས་སོ་ཞེས་སྨྲས་པ་དང་། ནོར་ཅན་ནང་དུ་ཐོང་ཅིག་ཅེས་འབྱུང་བ་དང་། དེ་ནས་དེ་བྱུང་ནས། རྒྱལ་པོ་ཨ་རོ་གྱ་ཞེས་ཏེ་མཐའ་གཅིག་ན་འདུག་གོ་ཟེར། ད་ཨ་རོ་གྱ་ཟེར་ན་ད་དེང་སང་ང་རང་ཚོ་ཡིན་ན་བཀྲ་ཤིས་བདེ་ལེགས་ཟེར་ཡ་འདྲ་པོ་ཅིག་དེའི་བཟོ་འདྲ་ཡིན་པ་རེད་བ། ཨ་རོ་གྱ་ཞེས་ཏེ་མཐའ་གཅིག་ན་འདུག་གོ། རྒྱལ་པོས་སྨྲས་པ། འཕགས་པ་ཤིང་མ་བྱིན་པ་དག་བླང་དུ་རུང་ངམ། ལྷ་མི་རུང་ངོ་། འོ་ན་ཁྱོད་ཀྱིས་ཅི་ཕྱིར་བླངས། ལྷས་བསལ་བ་དག་གོ་ཟེར། ད་ཁྱེད་རང་གིས་བསལ་བ་དག་གོ་ཟེར་དུས་རྒྱལ་པོ་ཁྱེད་རང་གིས་དྲན་གྱི་མི་འདུག་གས་ཅེས་ཞུས་པ་ཡིན་ཟེར་བ། ལྷས་བསལ་བ་དག་གོ། འཕགས་པ་མི་དྲན་ཏོ། ད་ངས་འདི་དྲན་གྱི་མི་འདུག་ལྷ་ཡབ་ཀྱིས་དབང་བསྐུར་བ་ན། ངའི་མངའ་རིས་ན་དགེ་སྦྱོང་དང་བྲམ་ཟེ་རང་བཞིན་བཟང་བ་དག་ལ་རྩྭ་བ་དང་ཤིང་དང་ཆུ་ལ་སོགས་པ་ཅི་བདེར་སྤྱོད་ཅིག་ཅེས་བསྒྲགས་པ་ལྷས་དགོངས་ཤིག། ད་འདི་ནོར་ཅན་གྱིས་འདི་གསུངས་འདུག་བ། ཨེ་ནི། ཁྱེད་རང་ཡབ་རྒྱལ་པོ་ཨེ་ནི་རྒྱལ་སྲིད་ལ་དབང་བསྐུར་བའི་ཚེ་ན་དེ་ནི་རྒྱལ་པོའི་མངའ་རིས་སུ་གཏོགས་པ་དེའི་ནང་ལ་དགེ་སྦྱོང་དང་བྲམ་ཟེ་རང་བཞིན་བཟང་བ་དེ་གས་ལ་ཨེ་ནི་རྩྭ་དང་ཤིང་དང་ཆུ་ལ་སོགས་པ་ཅི་ལྟར་ཁོ་རང་ཚོ་ག་རེ་དགོས་ཀྱི་འདུག་ནས་དེ་ལ་ལོངས་སྤྱོད་རུ་བཅུག་བྱས་ནས་བསྒྲགས་པ་དེ་ལྷ་ཁྱེད་རང་གི་རྒྱལ་པོ་ཁྱེད་རང་གིས་དགོངས་ཀྱི་མི་འདུག་གས། དགོངས་ཤིག་ཟེར། འཕགས་པ་དེ་ནི་ཁོ་བོ་ཡོངས་སུ་མ་བཟུང་བ་ལ་བསམས་ཏེ་སྨྲས་ཀྱིས་འདི་ནི་བཟུང་བ་ཡིན་ནོ། ཨ་ནི་ད་དེ་ཡོངས་སུ་བདག་ཏུ་མ་བཟུང་བའི་ད་ཅིག་རྩྭ་ཤིང་ཆུ་ལ་སོགས་པ་དེ་འདྲའི་ལ་བརྟེན་དགོངས་པ་རེད་མ་གཏོགས་ཅིག་གིས་ཨ་ནི་བདག་ཏུ་བཟུང་བའི་དངོས་པོ་ལ་ཡང་བཤད་པ་མ་རེད་ཟེར་བྱས་ནས་དེ་གསུངས་པ་རེད། བཟུང་བ་ཡིན་ནོ། དེ་ལ་ལྷས་ཅི་ཞིག་བགྱིར་མཆིས། དེ་སྐད་སྨྲས་པ་དང་། དེ་ལ་ལྷས་ཅི་ཞིག་བགྱིར་མཆིས། ད་རྒྱལ་པོ་ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར་འདྲ་པོ་ཅིག་ལབ་པ་ཡིན་པ་འདྲ། དེ་ལ་ལྷས་ཅི་ཞིག་བགྱིར་མཆིས། དེ་སྐད་སྨྲས་པ་དང་རྒྱལ་པོ་ཁྲོས་འཁྲུགས་རྔམ་པར་གྱུར་ཏེ། ད་སྤྱིར་བཏང་གི་རྒྱལ་པོ་མ་སྐྱེས་དགྲ་ཟེར་མཁན་དེ་དཔེ་མི་སྲིད་པའི་མི་ཁྲོ་གཏུམ་ཅན་ཅིག་ཡོད་རེད་བ། རྒྱལ་པོ་ཁྲོས་འཁྲུགས་རྔམ་པར་གྱུར་ཏེ། མི་དགའ་ནས་དཔྲལ་བའི་རྩ་གསུམ་འགྲེངས་ཤིང་ཟེར། དེ་ནི་ཁོང་ཁྲོ་ལངས་ནས་ཁྲོ་གཉེར་བསྡུས་ཏེ་བཞིན་བསྒྱུར་མིག་བགྲད་ནས། ལག་མཐིལ་གཉིས་བསྒྲིལ་ཞིང་ཟེར་ནས་ལག་པ་གཉིས་པོ་དེ་ཕུར་བུ་འདྲ་པོ་བཏང་ནས་ལག་མཐིལ་གཉིས་བསྒྲིལ་ཞིང་འདི་སྐད་ཅེས། དགེ་སྦྱོང་བསད་པའི་རིགས་པ། བསད་པའི་རིགས་པ་ཁྱོད་སོང་ལ་ཟེར། ད་འདི་དགེ་སྦྱོང་ཟེར། ད་བསད་པའི་རིགས་པ་ཟེར་དུས་ཙང་ནས་བསད་ནའི་འགྲིག་ཡག་ཅིག་རེད་འདུག་ཟེར་ཡིན་པ་རེད། བསད་པའི་རིགས་པ་ཁྱོད་སོང་ལ། ཕྱིན་ཆད་དེ་ལྟར་མ་བྱེད་ཅིག་ཅེས་སོ། དེའི་དགེ་སློང་རྣམས་ཀྱིས་སངས་རྒྱས་ལ་གསོལ་བ་དང་ཟེར། ད་དགེ་སློང་དེ་ཚོ་ཡར་རིམ་པ་བཞིན་དུ་ཞུས་ནས་སངས་རྒྱས་ལ་གསོལ་བ་དང་། སངས་རྒྱས་ཀྱིས་ཀུན་དགའ་བོ་ལ། རྒྱལ་པོའི་ཁབ་ན་ཇི་ཙམ་བརྐུས་ན་གསོད་པའི་ཆད་པ་བྱེད་པ་དྲིས་ཤིག་དེ་དྲིས་པ་དང་། བཙུན་པ་མ་ཤ་ཀ་ལྔའམ་ལྔ་ལས་ལྷག་པའོ་ཞེས་པ་དང་། ད་མ་ཤ་ཀ་ལྔ་ཟེར་དུས་མ་ཤ་ཀ་ཟེར་དེ་འབྲུམ་བུ་འདྲ་པོ་ཅིག་ཡིན་དུས་དེ་འདྲས་ཅིག་ད་ལྔ་ལས་ལྷག་པ་དེ་ལ་ཟེར་གྱི་ཡོད་རེད། དེ་འདྲས་ཅིག་བརྐུས་པ་ཡིན་ན་དེ་ནི་རྒྱལ་པོ་ཆད་པ་གཅོད་ཡག་གི་ཚད་གཞི་ལ་སླེབས་ཀྱི་ཡོད་རེད་ཅེས་ཞུས་པ་ཡིན་པ་འདྲ། དེ་ཞུས་ནས་སངས་རྒྱས་ཀྱིས་དགེ་འདུན་བསྡུ་བར་མཛད་དོ། ད་དགེ་འདུན་ཐམས་ཅད་འཛོམས་རུ་བཅུག་ནོར་ཅན་ཁྱོད་ཀྱིས་མི་མཛེས་པ་དེ་ལྟ་བུ་བྱས་པ་བདེན་ནམ། ད་དགེ་སློང་ནོར་ཅན་ཁྱེད་རང་གིས་དེ་ནི་མི་མཛེས་པ་དེ་འདྲས་ཀྱི་ལས་ཀ་བྱས་པ་དེ་དངོས་གནས་བདེན་པ་རེད་པས། བཀའ་འདྲི་གནང་གི་སྐབས་ལ་བཙུན་པ་མེད་དོ་ཟེར། ད་ག་རང་ཡིན་ཟེར། ད་རང་སྐྱོན་ངོས་ལེན་འདྲ་པོ་ཞུས་པ་རེད། དེ་རྣམ་གྲངས་དུ་མས་སྨད་དེ། ད་སངས་རྒྱས་ཀྱིས་ད་དེ་བས་དེ་འདྲས་བྱས་པ་དེ་མ་འགྲིག་པ་རེད་བྱུང་ནས་དེ་ལ་སྐྱོན་བརྗོད་གནང་། དགེ་སློང་དག་མ་ཤ་ཀ་ལྔའམ་ལྔ་ལས་ལྷག་པ་བརྐུས་ན་དགེ་སློང་དེ་ཡང་ཕམ་པར་གྱུར་པ་ཡིན་ནོ་ཟེར། ད་མ་ཤ་ཀ་ལྔ་ལས་ལྷག་པའི་ནོར་རྫས་དེ་འདྲ་བརྐུས་པ་ཡིན་ན་དགེ་སློང་དེའི་རྒྱུད་ཀྱི་སྡོམ་པ་དེ་ཕམ་པར་བྱས་པ་རེད། ཕམ་པར་གྱུར་པ་ཡིན་ནོ་ཞེས་པ་ལ་སོགས་པ་གསུངས་པ་ལྟ་བུའོ་ཟེར་བྱས་ནས། ད་དེ་ཁ་སང་འདི་ད་དེའི་ནང་གི་གླེང་གཞི་གཅིག་ནང་གི་རེད་བ། དེ་གཅིག་བྱས། ལུང་ཕྲན་ཚེགས་ལས་སྤྲེའུ་ལྔ་བརྒྱའི་གླེང་གཞི་ནི། སྔོན་ལྷས་བྱིན་སྤྲེའུ་ལྔ་བརྒྱའི་དཔོན་དུ་གྱུར་པའི་ཚེ། རིམ་གྱིས་ཁྲོན་པ་གཅིག་གི་རྩར་ཕྱིན་པ་ན། དེའི་ཟླ་བའི་གཟུགས་བརྙན་མཐོང་ནས་ཟླ་བ་ཁྲོན་པར་ལྷུང་ནས་འདུག་གིས་འཇིག་རྟེན་མ་རུངས་པར་འགྱུར་བས། བདག་ཅག་རྣམས་ཀྱིས་གདོན་པར་བྱའོ་ཟེར་ནས། གོང་མས་ཤིང་གི་ཡལ་ག་ལ་འཇུས། དེ་ནས་རིམ་གྱིས་གཅིག་གིས་གཅིག་གི་མཇུག་མ་ལ་འཇུས་ནས། ཁྲོན་པའི་ནང་དུ་སྤྲེའུ་500་ཞུགས་པས། ཤིང་གི་ཡལ་ག་ཆག་ནས། ཐམས་ཅད་ཆུར་ཤི་བ་དང་། དེ་ནས་ནམ་མཁའ་ནས་ལྷ་རྣམས་ཀྱིས་ཚིགས་སུ་བཅད་པ། འདི་ན་བླུན་པོ་འགའ་ཞིག་ལ། འདྲེན་པ་བླུན་པོ་ཡོད་པ་ནི། གཉིས་ཀ་ཕུང་བར་འགྱུར་བ་དེ། ཟླ་བ་འདྲེན་པའི་སྤྲེའུ་མཆོངས་ཞེས་པ་ལྟ་བུའོ། ད་འདི་ཁ་སང་དེ་ཡིན་པ་ཡོད་པ། ལོག་པའི་ཀུན་རྫོབ་ཀྱིས་ཀྱང་དོན་བྱེད་ནུས་ཟེར་ཡ་དེའི་སྐབས་ལ་དཔེ་གསུང་ཡ་དེ། དེ་ནི་སྤྲེའུ་500་ཁྲོན་པའི་ནང་ལ་ལྷུང་ནས་ཤི་བ་རེད་ཟེར་ཡ་གི་འོ་ད་དེ་ཡིན་པ་འདྲ། ཡང་ལུང་ཕྲན་ཚེགས་ལས་གསུངས་པ། མོའུ་འགལ་བུའི་ལས་ཀྱི་རྒྱུ་བ་བསྟན་པའི་གླེང་གཞི་ནི། འཕགས་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་རྫུ་འཕྲུལ་གྱིས་དམྱལ་བའི་གནས་སུ་བྱོན་པའི་ཚེ། འོད་སྲུང་རྫོགས་བྱེད་ཆོས་ལེགས་པར་བསྟན་པའི་གནས་ཀྱིས་ཟེར། ད་འོད་སྲུང་རྫོགས་བྱེད་དེ་མུ་སྟེགས་སྟོན་པ་དྲུག་གི་གྲས་གཅིག་ཡིན་པ་རེད་བ། དེ་ཡིན་དུས་ཆོས་ལེགས་པར་བསྟན་པའི་ལས་ཀྱིས་ལུས་ཆེན་པོར་གྱུར་ཅིང་། ད་གཟུགས་པོ་ཆེན་པོ་ཞེ་པོ་ཆགས། ལྕེ་ལ་ཐོང་གཤོལ་ལྔ་བརྒྱས་རྨོ་བར་མཐོང་བ་དང་དེས་སྨྲས་པ། འཕགས་པ་ཟེར། ད་འདི་འོད་སྲུང་རྫོགས་བྱེད་ཀྱིས་གསུངས་པ། མོའུ་འགལ་གྱི་བུ་དང་ཤཱ་རིའི་བུ་གཉིས་ལ་ཞུས་འདུག་པ། འཕགས་པ་ཀྱེ། འཛམ་བུའི་གླིང་དུ་གཤེགས་ན། བདག་གི་ཚངས་པར་མཚུངས་པར་སྤྱོད་པ་རྣམས་ལ། བདག་གི་ཕྱི་ནས་ངས་ཆོས་ལེགས་པར་བསྟན་པས། སྐྱེ་བོ་ཚོགས་མང་པོ་བསླུས་པས་ངའི་ལྕེ་ལ་ཐོང་གཤོལ་ལྔ་བརྒྱས་རྨོས་ཤིང་། ཁྱེད་ཀྱིས་ངའི་ཆེད་དུ་མུ་སྟེགས་ཀྱི་ལུགས་ཀྱི་ མཆོད་རྟེན་ལ་མཆོད་པ་ཇི་ལྟར་བྱས་པ་བཞིན་དུ། ང་ལ་སྡུག་བསྔལ་ཆེས་མི་བཟད་པ་འབྱུང་བར་འགྱུར་གྱིས་ད་ཕྱིན་ཆད་མ་བྱེད་ཅིག་ཅེས་གསུངས་ཤིག། དེ་ནས་འཕགས་པ་ཉིད་དེ་ནས་བྱོན་ཏེ། རྒྱལ་པོའི་ཁབ་ཏུ་དོང་བ་ན་ཀུན་ཏུ་རྒྱུ་དབྱུག་ཏོ། མུ་སྟེགས་ཀུན་ཏུ་རྒྱུ་དབྱུག་པ་ཐོགས་པ་དང་རྒྱུག་པ་གི་སྟེང་དེ་འདྲའི་མིར་དབྱུག་ཏོ། སྤྱིལ་བུ་ཅན་དག་ཕྱིར་བྱུང་ནས། ཤཱ་རིའི་བུ་འདི་དག་ལ་བརྡེག་གོ། ཁ་ཅིག་གིས་སྨྲས་པ། དང་པོ་ཁོ་ན་ནས་མ་བརྡེག་ཀླན་ཀ་བཙལ་ལ་བརྡེག་པར་བྱའོ། དེ་ནས་ཚེ་དང་ལྡན་པ་ཤཱ་རིའི་བུ་སྔོན་ལ་སོང་ངོ་། མོའུ་འགལ་བུ་དལ་གྱིས་འོང་བ་དེ་དག་གིས་མཐོང་ནས་དེ་དག་གིས་སྨྲས་པ། ཀུན་ཏུ་རྒྱུ་དག་དགེ་སྦྱོང་ཡིན་ནམ། དེས་སྨྲས་པ། ཀུན་ཏུ་རྒྱུ་ལ་དགེ་སྦྱོང་ག་ལ་ཡོད། ཁྱོད་ཀྱི་སྟོན་པ་འོད་སྲུང་རྫོགས་བྱེད་ཀྱང་མནར་མེད་པའི་དམྱལ་བར་སྐྱེས་ཏེ། ཆུ་ལོག་པར་བསྟན་པས་ལུས་ཆེན་པོར་གྱུར་ཅིང་། ལྕེ་ལ་ཐོང་གཤོལ་ལྔ་སྐྱེས་རྨོ་བར་བྱེད་དོ། དེས་ང་ལ་འཕྲིན་བསྲིངས་པ། ད་ང་ལ་ལན་བསྐུར་བ་གསུང་གི་ཡོད་རེད། འཕྲིན་བསྲིངས་པ་ལན་བསྐུར་བ་ལ། བདག་གི་གྲོགས་དང་སློབ་མ་རྣམས་ལ་ངས་ཆོས་ལོག་པར་བསྟན་པ་ལགས་སོ། སྔར་བཞིན་ལོ་རྒྱུས་སྨྲས་པ་དག། ཀུན་ཏུ་རྒྱུ་དེ་དག་རྔམ་ནས་སྨྲས་པ། ད་དེ་ཚོ་ཁོང་ཁྲོ་ཟ་ནས་རྔམ་ནས་སྨྲས་པ། ཤེས་ལྡན་དག་མགོ་རིགས་ངན་པ། བདག་ཅག་ལ་ཁ་ངན་པར་སྨྲ་བ་ཙམ་དུ་མ་ཟད། བདག་ཅག་གི་སྟོན་པ་ད་འོད་སྲུང་རྫོགས་བྱེད་རེད་བ། འོད་སྲུང་རྫོགས་བྱེད་ལ་ཡང་མི་སྙན་པ་འདི་ལྟར་བརྗོད་པ་དེ། ཁྱེད་ད་ལྟ་ཀླན་ཀ་བཙལ་བ་བདེན་ཟེར་ནས། ད་བདག་གི་སྟོན་པ་ལ་ཡང་ཁ་ཟེར་བ་འདིའི་ཡན་ལག་དང་ཉིང་ལག་འདམ་བུ་བཞིན་དུ་བཅོམ་ནས། དེང་གི་ཟེར་ནས་དེ་བཞིན་དུ་བྱས་སོ། དེ་ནས་ཤཱ་རིའི་བུ་ཚེ་དང་ལྡན་པ་འདིས་ད་ཅི་ལ་འགོར་སྙམ་ནས་ཕྱིར་ལོག་སྟེ་བལྟས་ཙ་ན་ཡན་ལག་དང་ཉིང་ལག་འདམ་བུ་བཞིན་དུ་བཅོམ་ནས་ས་ལ་འགྱེལ་བར་མཐོང་ངོ་། ཚེ་དང་ལྡན་པ་ཅི་ཉེས། དེས་སྨྲས་པ། ལས་ཟད་མོད། གཞན་ཅི་ཞིག་ཡིན་པར་འགྱུར་ཟེར། ད་འདི་ཁོ་རང་གི་སྔོན་གྱི་ལས་མྱོང་དགོས་ཡག་གི་ལས་དེ་ཟད་པ་རེད། གཞན་དག་གང་ཡང་མ་རེད་གསུངས་པ་རེད། ལས་ཟད་མོད་གཞན་ཅི་ཞིག་ཡིན་པར་འགྱུར་ཟེར། དེ་ནས་ཤཱ་རིའི་བུ་མོའུ་འགལ་གྱི་བུ་བྱིས་པ་ཆུང་ངུ་བཞིན་དུ་བླ་གོས་ཀྱི་ནང་དུ་བཅུག་ནས་གཙུག་ལག་ཁང་དུ་ཁྱེར་བ་དང་། དགེ་སློང་རྣམས་ཀྱིས་མཐོང་བ་དང་དངངས་སོ། འདི་ཅི་ཡིན་ཞེས་དྲིས་པ་དང་མོའུ་འགལ་གྱི་བུ། ཀུན་ཏུ་རྒྱུ་དབྱུག་པ་ཐོགས་པ་རྣམས་ཀྱིས་འདི་ལྟ་བུ་བྱས་མོད་ཀྱི་ས་ལ་དལ་གྱིས་བཞག་གོ། དགེ་སློང་དེ་དག་གིས་སྨྲས་པ། ཚེ་དང་ལྡན་པ་འདི། ཟེར་ད་ཚེ་དང་ལྡན་པ། མོའུ་འགལ་གྱི་བུ་རེད་བ། མོའུ་འགལ་གྱི་བུ་འདི། ཨ་ནི་བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་ཅན་རྣམས་ཀྱི་མཆོག་ཏུ་བསྟན་པ་མ་ཡིན་ནམ། ད་རྫུ་འཕྲུལ་ཅན་གྱི་ནང་ནས་མཆོག་ཏུ་གྱུར་པ་དེ་མོའུ་འགལ་གྱི་བུ་རེད་གསུང་གི་རེད་བ། དེ་ཡིན་དུས་བསྟན་པ་མ་ཡིན་ནམ། དེས་སྨྲས་པ། ཚེ་དང་ལྡན་པ་དག་ཟེར་ན་ལས་ཀྱི་མཐུ་ལ་ལྟོས། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་རྣམ་པར་རྒྱལ་བའི་ཁང་བཟང་ཡང་། རྐང་པ་གཡས་པའི་མཐེ་བོང་གིས་བསྒུལ་བ་དང་། རི་ཡི་རྒྱལ་པོ་རི་རབ་ཀྱང་སོར་མོའི་རྩེ་ལ་ཁྱེར་བར་ནུས་ཏེ། ལས་ཀྱིས་ནོར་ནས་རྫུ་ཞེས་བྱ་བ་ཡང་མ་བྲིས་ན་འཁྲུལ་ཞེས་བྱ་བ་ལྟ་སྨོས་ཀྱང་ཅི་དགོས། དེའི་ཚེ་དགེ་སློང་འཕགས་པའི་ལམ་མ་སྐྱེས་པ་དག་མི་དགའ་ཞིང་། ཤིན་ཏུ་སྐྱོ་ནས་དགོན་པ་དང་ནགས་ཁྲོད་དང་བས་མཐའི་གནས་སུ་ཡིད་ལ་བྱེད་པ་བགྱིད་པར་བརྩམས་སོ། རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་ཐམས་ཅད་ཀུན་ཏུ་རྒྱུ་དབྱུག་ཏོ་སྤྱིལ་བུ་ཅན་རྣམས་ཀྱིས་འཕགས་པ་མོའུ་འགལ་གྱི་བུ་ཆེན་མོ་ལ་བརྡེགས་ཏེ། ཡན་ལག་དང་ཉིང་ལག་རྣམས་འདམ་བུ་བཞིན་བཅོམ་ནས། འཕགས་པ་ཤཱ་རིའི་བུ་བྱིས་པ་ཆུང་ངུ་བཞིན་དུ་བླ་གོས་ཀྱི་ནང་དུ་བཅུག་སྟེ། འོད་མའི་ཚལ་དུ་ཁྱེར་ནས་སྲོག་གི་ལྷག་མ་ཅུང་ཟད་ཅིག་ལུས་ཏེ། ད་རིང་པོ་མི་ཐོགས་པར་འགྱུར་ཞེས་གྲགས་པ་དང་། རྒྱལ་བུ་མ་སྐྱེས་དགྲས་ཐོས་ནས་ཁྲོས་ཏེ་ཤེས་ལྡན་དག་ཀུན་ཏུ་རྒྱུ་དབྱུག་ཏོ་ཆོས་ཅིག་སྨྲས་ནས། བཙུན་མོ་འཁོར་དང་བཅས་པ་འོད་མའི་ཚལ་དུ་སོང་ངོ་། དེ་ནས་རྒྱལ་བུ་མིག་མཆི་མས་གང་བཞིན་དུ་མི་དགའ་ཞིང་དྲིས་པ། འཕགས་པ་མོའུ་འགལ་གྱི་བུ་ཅི་ཞིག་འཕགས་པ་ཁྱོད། བཅོམ་ལྡན་འདས་ཀྱིས་རྫུ་འཕྲུལ་ཆེ་བ་རྣམས་ཀྱི་མཆོག་ཏུ་བསྟན་པ་མ་ཡིན་ནམ། རྒྱལ་པོ་ཆེན་པོ། དེ་བཞིན་དུ་ད་བཅོམ་ལྡན་འདས་ཀྱིས་དེ་བཞིན་དུ་བསྟན་མོད་ཀྱི། ལས་ཀྱིས་ནོན་པས་རྫུ་ཞེས་བྱ་བ་ཡང་མི་དྲན་ན་འཁྲུལ་ལྟ་སྨོས་ཀྱང་ཅི་དགོས། བཅོམ་ལྡན་འདས་ཀྱིས་ནི་གཉིས་སུ་མི་གསུངས་ཏེ། བསྐལ་པ་བརྒྱ་ཕྲག་རྣམས་སུ་ཡང་། ལས་ནི་ཆུད་ཟར་མི་འགྱུར་ཏེ། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་ཉིད་དུ་སྨིན་པར་འགྱུར། ཞེས་གསུངས་པ་ལྟ་བུའོ། དེ་ནས་རྒྱལ་བུ་མ་སྐྱེས་དགྲས་སྨན་པ་འཚོ་བྱེད་བཀུག་ནས་བསྟན་པས། འཕགས་པ་ནི་བགྲེས་ལ། དེའི་རྐང་ལག་འདམ་བུ་བཞིན་དུ་བཅོམ་པས་གསོ་བར་མ་ནུས་སོ། ཀུན་ཏུ་རྒྱུ་ཐམས་ཅད་ཀྱང་ཡུལ་གཞན་དུ་བྲོས་སོ། དེ་ནས་ཚེ་དང་ལྡན་པ་ཤཱ་རིའི་བུ་བསམ་པ། ཚེ་དང་ལྡན་པ་མོའུ་འགལ་གྱི་བུ་ཆེན་པོ་རབ་ཏུ་ན་ན། བདག་ཅག་ཅིའི་ཕྱིར་རྒྱལ་པོའི་ཁབ་ཏུ་བསོད་སྙོམས་ལ་ཞུགས་བསམ་མོ། དེ་ནས་མཛའ་བའི་བག་ཆགས་ཀྱི་རྒྱུས་གོམས་པ་དེ་ཉིན་པར་ནས་ནའོ། ཡང་ཚེ་དང་ལྡན་པ་མོའུ་འགལ་གྱི་བུ་ཆེན་པོ་མྱ་ངན་ལས་འདས་ན་བདག་ཇི་ལྟར་འདུག། ཆེས་སྔ་བར་མྱ་ངན་ལས་འདའ་བར་བྱའོ་སྙམ་དུ་བསམས་ཏེ། རྒྱལ་པོའི་ཁབ་ནས་གྲོང་ན་ཡ་དར་སོང་སྟེ། རྒྱལ་པོའི་ཁབ་ཀྱི་གྲོང་ནས་ཡ་དར་སོང་སྟེ་ནད་དེ་ཉིད་ཀྱིས་ཡོངས་སུ་མྱ་ངན་ལས་འདས་སོ། ཚེ་དང་ལྡན་པ་མོའུ་འགལ་གྱི་བུ་གྲོང་ཁྱེར་ཤིང་རྟ་ཅན་དུ་སོང་སྟེ། ཕྱི་དྲོ་ཡོངས་སུ་མྱ་ངན་ལས་འདས་སོ། ཤཱ་རིའི་བུ་མྱ་ངན་ལས་འདས་པའི་ཚེ། དགེ་སློང་དབང་དང་ལྡན་པ་ཤ་སྟག་བརྒྱད་ཁྲི་མྱ་ངན་ལས་འདས་སོ། མོའུ་འགལ་གྱི་བུ་འདས་དུས་77000། མོའུ་འགལ་གྱི་བུ་མྱ་ངན་ལས་འདས་པའི་དུས་སུ་77000། ད་དེ་མཉམ་དུ་དགེ་སློང་སྐད་ཅིག་ལ་རང་དབང་ཐོབ་པ་དེ་འདྲ་ཡིན་གྱི་རེད་བ། དེ་ནི་77000་ཡང་མྱ་ངན་ལས་འདས་སོ། བཅོམ་ལྡན་འདས་ཚེ་དང་ལྡན་པ་མོའུ་འགལ་གྱི་བུས་ལས་ཅི་བགྱིས་ནས་ཡན་ལག་དང་ཉིང་ལག་ཅི་ལྟ་བུར་གྱུར་པ་ལགས། བཀའ་སྩལ་པ། དགེ་སློང་དག། སྔོན་རི་བོ་ཞིག་ན་བྲམ་ཟེ་ཞིག་གནས། དེའི་ཆུང་མ་ལ་ཁྱེའུ་ཞིག་བཙས་སོ། དེ་ཆེར་སྐྱེས་པ་དང་ཆུང་མ་བླངས་ནས། དེ་དང་ལྷན་ཅིག་རྩེ་ཞིང་རབ་ཏུ་ཆགས་པར་གྱུར་པ་དང་། དེའི་མས་བུ་འདི་ཁྱོད་ལ་ཤིན་ཏུ་ཆགས་པར་གྱུར་ཏོ་ཞེས་མནའ་མ་ལ་བཅོལ་བ་དང་། དེའི་ཁྱོ་ལ་འདས་པས་བུ་དེ་མ་ལ་བཏང་བར་འགྱུར་རོ། དུས་གཅིག་གི་ཚེ་བྲམ་ཟེ་རྒན་པ་ཁྱོ་ཤུག་གཉིས་གསང་བ་སྤྱོད་པ། ད་མཉམ་དུ་མི་ཚངས་སྤྱོད་པ་རེད་བ། གསང་བ་སྤྱོད་པ། གསང་བ་སྤྱོད་པ་མནའ་མས་མཐོང་སྟེ་ཁྱོ་ལ་འདས་པས། བྲམ་ཟེའི་བུ་དེས་ཀྱང་མཐོང་ནས་བསམས་པ། བདག་ལ་བུད་མེད་ལ་ཤིན་ཏུ་ཆགས་སོ་ཞེས་ཟེར་ཞིང་། འདི་ཉིད་ད་རུང་ཡང་འདོད་ཆགས་མ་ཞི་ནས། ཁྱིམ་མི་དག་ལ་ཡང་མི་གཏོགས་པར། ད་ཁྱིམ་ལ་ཡོད་པའི་མི་ལ་ཡང་ད་འདུག་བསམ་པའི་ཅིག་དེ་འདྲའི་གི་འཛེམ་ཟོན་འདྲ་པོ་མེད་པ་ཟེར་གྱི་མི་གཏོགས་པར། ཉིན་དཀར་ལ་ལྷན་ཅིག་གསང་བ་སྤྱོད་པ་མཉམ་དུ་ཁྲོས་ནས་སྨྲས་པ། འདི་ཉིད་ཀྱི་ཡན་ལག་དང་ཉིང་ལག་འདམ་བུ་བཞིན་དུ་བཅོམ་པར་མི་བྱེད་དམ་ཞེས། ཕ་མ་ལ་ངག་རྩུབ་མོས་སྨྲས་སོ། དགེ་སློང་དག། དེའི་ཚེ་དེའི་དུས་ཀྱི་བྲམ་ཟེ་ཁྱེའུ་གང་ཡིན་པ་དེ་ནི་ཚེ་དང་ལྡན་པ་མོའུ་འགལ་གྱི་བུ་འདི་ཉིད་ཡིན་ཏེ། སེམས་འཁྲུགས་ནས་ཕ་མ་ལ་ངག་རྩུབ་མོས་སྨྲས་པས། ལས་ཀྱི་རྣམ་པར་སྨིན་པས་ཚེ་རབས་500ར་རྐང་ལག་འདམ་བུ་བཞིན་དུ་བཅོམ་ཞིང་། ད་ལྟ། ཚེ་རབས་500ར་རྐང་ལག་འདམ་བུ་བཞིན་དུ་བཅོམ་ཞིང་། ད་ལྟ་སྲིད་པ་ཐ་མའི་ལུས་ཐོབ་ནས་རྫུ་འཕྲུལ་ཅན་གྱི་མཆོག་ཏུ་གྱུར་ཀྱང་། ཀུན་ཏུ་རྒྱུ་དག་གི་ཡན་ལག་དང་ཉིང་ལག་འདམ་བུ་བཞིན་དུ་བཅོམ་པ་ཡིན་ནོ་ཞེས་གསུངས་པ་ལྟ་བུའོ། ད་འདི་སྤྱིར་བཏང་གི་ད་ང་རང་ཚོ་གླེང་གཞི་རེད་བ། བྱས་ཙང་ད་གླེང་གཞི་ཟེར་མཁན་དེ་ཞུ་དགོས་ཡ་དང་གསན་དགོས་ཡ་དེ་གཙོ་བོ་དེ་ང་རང་ཚོ་ད་དེའི་ནང་ནས་བསླབ་བྱ་ཅིག་ལེན་དགོས་ཀྱི་ཡོད་རེད་བ། བསླབ་བྱ་ཅིག་ལེན་དགོས་ཀྱི་ཡོད་པ་ཡིན་དུས། དེ་ནས་ད་ལས་ཀྱི་རྣམ་པར་སྨིན་པ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་ཅིག་ཡིན་པ། དེ་ཡིན་དུས་དེ་ནི་རང་གི་དངོས་གནས་བསགས་བཞག་པའི་ལས་ཀྱི་རྣམ་པར་སྨིན་པ་ཅིག་དེའི་འབྲས་བུ་དེ་མྱོང་དགོས་པའི་གནས་སྐབས་དེ་ལ། དེ་ནི་དངོས་གནས་ཀྱི་ཅིག་རང་ལ་ཡང་དངོས་གནས་ད་དཔེར་ན་རབ་འབྱོར་ལྟ་བུ་ད་དེ་འདྲའི་རྫུ་འཕྲུལ་ཅན་གྱི་མཆོག་ཏུ་གྱུར་པ་དེ་འདྲ་ཡིན་ན་ཡང་། དེ་ནི་འབྲས་བུ་རྣམ་པར་སྨིན་པ་ད་སྡུག་བསྔལ་དེ་འདྲ་ཉམས་སུ་མྱོང་དགོས་ཀྱི་ཡོད་པ་ཡིན་དུས། ཨེ་ནི་དེ་ཡིན་དུས་ང་ཚོ་ད་ལྟ་ནས་དེ་ནི་ལུས་ངག་གི་ལས་ག་རེ་ཡིན་ན་དེ་ལ་ཡང་གཟབ་གཟབ་བྱས་ནས། ཨེ་ནི་མི་དགེ་བ་སྤང་ཅི་ཐུབ་དགེ་བ་སྒྲུབ་ཅི་ཐུབ་བྱེད་དགོས་ཡ་དེ་འདྲ་ཅིག་གལ་ཆེན་པོ་ཡིན་པ་ཅིག་དགོངས་པ་ལ་བཞེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ། ཨེ་ནི་ལྷག་པར་དུ་དཔེར་ན་ད་ལྟ། དེ་ང་རང་ཚོ་མི་ཆོས་གཙང་མ་16་གི་ནང་ནས་དེ་ནས་ཕ་དང་མ་ལ་ཡ་དེ་ནས་གུས་པ་བྱེད་དགོས་ཡ་དེ་མི་ཆོས་གཙང་མ་16་གི་ནང་གི་ནང་དོན་གཙོ་བོ་འདྲ་བོ་གཅིག་རེད་འདུག་བ། དེ་འདྲ་ཡིན་དུས་དེ་ནས་ཕ་མ་ལ་ཡ་ཅིག་ཚིག་རྩུབ་མོ་ལ་སོགས་པ་དེ་འདྲས་བརྗོད་པ་ཡིན་ན། དེའི་རྣམ་པར་སྨིན་པའི་འབྲས་བུ་དེ་དངོས་གནས་བསམ་གྱིས་མི་ཁྱབ་པའི་འཇིགས་པོ་ཅིག་ཡིན་པ། དེ་འདྲས་མཁྱེན་པར་བྱས་ནས། ད་ང་རང་ཚོ་ད་ལྟ་གླེང་གཞི་འདི་གས་དེ། མར་ཅིག་ཀློག་གསན། དེ་ནས་དེ་བྱས་ནས་ཚུར་རང་རྒྱུད་ལ་ཚུར་སྦྱར་ནས་ང་རང་ཚོའི་ལུས་ངག་ཡིད་གསུམ་གྱི་ཐོག་ནས་རང་གི་དྲིན་ཅན་གྱི་ཕ་མ་ལ་ཡ་ཅིག་ག་འདྲས་འདྲ་པོ་ཅིག་བྱས་འདུག་དེ་ཚོ་ལ་ཡ་ཅིག་མ་གུས་པ་དང་ཨེ་ནི་ཅིག་ཚིག་རྩུབ་སྨྲ་བ་ལ་སོགས་པ་ག་འདྲས་བྱུང་འདུག་མི་འདུག་དེ་བརྟག་ཞིབ་བྱས་ནས་དེ་འདྲས་ཡོད་པ་ཡིན་ན་དེ་ནི་འགྱོད་པ་བྱེད་ཡ་དང་བཤགས་པ་བྱེད་ཡ། ཨེ་ནི་དེ་བཞིན་གྱི་ཅིག་ཕྱིན་ཆད་ཀྱི་བྱ་བ་ལ་ཡ་ཨེ་ནི་ད་ག་རེ་ཟེར་རེད། དོ་སྣང་སྤྲད་ཡ་ཅིག་བྱུང་བ་ཡིན་ན་དེ་ནི་ང་རང་ཚོ་འདི་ཚོ་སེམས་པ་དེ་ལམ་ལ་འགྲོ་གི་ཡོད་རེད། དགེ་བ་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཆོས་ཆོས་སུ་འགྲོ་བ་དང་ཆོས་ལམ་དུ་འགྲོ་བ་ཟེར་དུས་ཙ་ནས་ཨེ་ནི་ང་ཚོ་འཚོ་བ་དངོས་ཀྱི་ནང་ནས་ང་རང་ཚོ་རང་ཉིད་ཀྱི་ལུས་ངག་ཡིད་གསུམ་ལ་ཡང་འགྱུར་ལྡོག་བཏང་ཡག་གི་ཆ་རྐྱེན་ཅིག་ལ་འགྱུར་གྱི་འདུག་ན་ཨེ་ནི་དེ་དངོས་གནས་ཀྱི་ཆོས་རང་ཡིན་པ་རེད། དེ་ཡིན་དུས་ད་འདི་ཚོ་ཅིག་སྒྲུང་འདྲ་པོ་ཅིག་ཡ་མཚར་མཚར་འདྲ་པོ་ཅིག་རེད་བསམ་པ་མ་བྱས་པ་བྱས་ནས་དེའི་ནང་ནས་དངོས་གནས་ད་ལས་ཀྱི་རྣམ་པར་སྨིན་པ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་ཅིག་རེད་འདུག་བསམ་པ་ཅིག་གི་བསམ་བློ་ཅིག་འཁོར་དགོས་ཀྱི་ཡོད་ས་རེད། ད་འདུལ་བ་ལུང་རྣམ་འབྱེད་ལས་དགེ་སློང་ནག་པོའི་གླེང་གཞི་ནི་ཟེར། ད་དགེ་སློང་ནག་པོ་ཞུ་མཁན་དེ་གླེང་གཞི་རེད། ཡང་སངས་རྒྱས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་སོ་ཟེར། ད་དེའི་ཚེ་ན་ཚེ་དང་ལྡན་པ་ནག་པོ་ནི་དུས་ཐམས་ཅད་དུ་དུར་ཁྲོད་པ་ཡིན་ཏེ་ཟེར། ད་དགེ་སློང་གི་ནང་ལས་ཁ་ཅིག་ད་དུར་ཁྲོད་ཀྱི་འཚོ་བ་ཙམ་ལ་ཅིག་དེ་འདྲས་ཀྱི་རོ་གོས་དེ་གའི་ཆོས་ཨེ་ནི་རོ་ཟན་དེ་ཚོ་ཟས་ནས་དེ་འདྲས་ཀྱི་འཚོ་བ་སྐྱེལ་བཞུགས་མཁན་དེ་འདྲས་ཡོད་ས་རེད་བ། དེ་ཡིན་དུས་དུར་ཁྲོད་པ་ཡིན་ཏེ། དེའི་ལྷུང་བཟེད་དང་ཆོས་གོས་དང་གནས་མལ་དུར་ཁྲོད་པ་ཡིན་ནོ། ཅི་ལྟར་ཡིན་ཞེ་ན། ཤི་བའི་ཉེ་དུ་དག་གིས་གྱོ་མོ་དུར་ཁྲོད་དུ་བོར་བ་དེའི་ལྷུང་བཟེད་དུ་བྱིན་གྱིས་བརླབས་སོ་ཟེར། ད་ལྷུང་བཟེད་ཡག་པོ་ཅིག་གི་མེད་པ་རེད། དུར་ཁྲོད་ལ་ཡ་ཅིག་རྫ་གོར་བ་དེ་འདྲ་བསྐྱུར་བཞག་པ་དེ་ཚོ་ཡ་ལྷུང་བཟེད་འདྲ་པོ་ཆགས། དེ་བཞིན་དུ་ཤི་བའི་གོས་བོར་བ་ཁ་བསྒྱུར་ཞིང་ཆོས་གོས་སུ་བྱིན་གྱིས་བརླབས། ཤི་བའི་ཟས་སྐེ་བོར་བ། ད་ཤི་ཟས་ད་ང་རང་ཚོ་ནམ་རྒྱུན་འདོད་ཡོན་སུ་བྱས་ནས་མི་ཤི་དུས་ཙ་ནས་ཡང་དེ་ལ་ཁ་ལག་རེ་བ་དེ་འདྲའི་བླུགས་ཅིག་བཏང་གི་འདུག་བ། དེའི་བཟོ་འདྲ་དེ་འདྲ་ཡིན་པ་འདྲ། ཤི་བའི་ཟས་སྐལ་བོར་བ་རྣམས་བླངས་ཤིང་ཟ་བར་བྱེད་དེ་གནས་མལ་དུར་ཁྲོད་པ་ཡིན་ནོ། དེ་ཇི་ལྟར་ཡིན་ཞེ་ན། སྐྱེས་བུ་ཕལ་པོ་ཆེ་མི་ཤི་བ་མང་བའི་ཚེ། དེའི་ཚེ་ཞིང་ཤ་ཁྲག་རྒྱས་ཏེ། དེ་ག་རེ་ཡིན་ན། སྐྱེས་བུ་ཕལ་པོ་ཆེ་མི་ཤི་བ་མང་བ་ཚེ་ས། ཤི་བའི་ཚེ་དེ་འཚོ་ཞིང་ཤ་ཁྲག་རྒྱས་ཏེ་ཟེར། ད་དཔེར་ན་དགེ་སློང་འདི་གསུང་གི་རེད། དེ་འཚོ་ཞིང་ཤ་ཁྲག་རྒྱས་ཏེ་གྲོང་དུ་བསོད་སྙོམས་ལ་མི་འཇུག་གོ། དེ་ལ་མཚན་མར་བཟུང་ནས་འཕགས་པ་ནག་པོ་དེ་རིད་པ་དང་ཉམ་ཆུང་བའི་ཚེ་གྲོང་ན་མི་ཕལ་པོ་ཆེ་ཤི་མེད་དོ་སྙམ་མོ། དུས་གཅིག་གི་ཚེ་ཟེར། ད་མཉན་ཡོད་ན་བྲམ་ཟེ་བཟའ་མི་གཉིས་ལ་བུ་མོ་གཅིག་ཡོད་པ་དེ་ཆེར་སོང་བ་དང་ཕ་ཤིའོ། དེའི་ཉེ་དུས་དུར་ཁྲོད་དུ་བསྐྱལ་ཏེ། ཆུང་མ་དང་བུ་མོ་མཐའ་གཅིག་ཏུ་བསྡད་པ་དང་། ཚེ་དང་ལྡན་པ་ནག་པོ་ཡང་དེའི་གདོང་ལ་བལྟའོ། བུ་མོ་དེས་དེ་མཐོང་ནས་ཟེར། ད་དགེ་སློང་ནག་པོ་དེ་མཐོང་བ་རེད་བ། དེ་མཐོང་ནས། ཡུམ། འཕགས་པ་ནག་པོ་ནི་བྱ་རོག་ཞར་མ་བཞིན་དུ་ངེས་པར་རྟོག་ཅིང་འདུག་གོ་ཞེས་ཟེར་རོ། ད་ཕོ་རོག་ཞར་གོ་དེ་འདྲ་ནང་བཞིན་ཅིག་པའི་མིག་གིས་ཅིག་རིག་རིག་ཅིག་ལྟ་གི་འདུག་ཟེར་བྱས་ནས། དེ་ནས་བུ་མོ་དེ་ཨ་མ་དེ་ལ་ལབ་པ་འདྲ་འདུག་བ། འདུག་གོ་ཞེས་ཟེར་རོ། དེ་ནས་བཅོམ་ལྡན་འདས་ཀྱིས་གསན་ནས་བཀའ་སྩལ་པ། དགེ་སློང་དག་བྲམ་ཟེའི་བུ་མོ་ཉེས་པར་སྨྲས་སོ་ཟེར། ད་བྲམ་ཟེའི་བུ་མོ་འདིས་ཉེས་པ་བསགས་པ་རེད་གསུངས་པ་རེད། ཉན་ཐོས་ཆེན་པོ་རི་རབ་དང་འདྲ་བ་ལ་ངག་གི་ལས་རྩུབ་མོ་སྨྲས་པས། ད་ཉན་ཐོས་ཆེན་པོ་ད་དངོས་གནས་དཔེར་ན་ད་ལྟ་འཕགས་པ་ནག་པོ་ཟེར་མཁན་དེ་ཚོ་དེ་ནི་དཔེ་ཉན་ཐོས་བསམ་གྱིས་མི་ཁྱབ་པ་ཅིག་ཡིན་ས་རེད་བ། དེ་ཡིན་དུས་དེ་ནི་རི་རབ་དང་འདྲ་བ་དེ་ལ་ཡང་ངག་གི་རྩུབ་མོ་སྨྲས་པས། དེ་ཚེ་རབས་500ར་བྱ་རོག་ཞར་མར་འགྱུར་རོ་ཟེར། ད་བུ་མོ་དེ་སྐྱེ་བ་500ནི་བྱ་རོག་གི་ལུས་ལེན་ཡག་དང་། དེ་ལེན་པའི་ཚེ་ན་ཡང་དེ་ནི་མིག་ཞར་བ་དེ་འདྲ་ཆགས་ཀྱི་རེད་ཟེར། ཞར་མར་འགྱུར་རོ་ཞེས་ཡུལ་ཐམས་ཅད་དུ་ལུང་བསྟན་པ་དང་། དེ་ནས་བྲམ་ཟེ་མོས་གསོལ་བ། བདག་གི་བུ་མོ་རབ་ཏུ་དང་བའི་སེམས་ཀྱིས་སྨྲས་པ་མ་ཡིན་ནོ། བཀའ་སྩལ་པ། རབ་ཏུ་དང་བའི་སེམས་ཀྱིས་ངག་རྩུབ་མོ་སྨྲས་ན་སེམས་ཅན་དམྱལ་བར་སྐྱེ་བའི་གནས་ཡོད་པར་འགྱུར་རོ་ཞེས་གསུངས་པ་ཡིན་ནོ། ད་དེ་ཡིན་དུས་སངས་རྒྱས་ཀྱིས་དེ་འདྲའི་ཅིག་ལུང་བསྟན་པའི་སྐབས་ལ་ཨ་མ་དེ་ཡར་སངས་རྒྱས་ལ་ཞུས་ནས། ད་ངའི་བུ་མོ་ཅིག་ད་སྤུ་གུ་ཆུང་ཆུང་བསམ་ཤེས་མ་དགོས་རེད་བཟོ་འདྲ་ཅིག་བཤད་པ་རེད་མ་གཏོགས། དེ་དགེ་སློང་དེ་ལ་སྡང་སེམས་ཀྱི་སྒོ་ནས་དེ་འདྲས་སེ་ཚིག་རྩུབ་མོ་ཞུས་པ་མ་རེད་ཅེས་ཞུས་པའི་སྐབས་ལ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་མོ་རང་སྡང་སེམས་ཀྱི་སྒོ་ནས་ཚིག་རྩུབ་པོ་དེ་འདྲས་ཅིག་སྨྲས་ན། ད་དེ་ནི་བྱ་རོག་གི་ལུས་ལ་ལེན་ནས་ མིག་ཞར་ཁུ་ཆགས་རྒྱུ་དེ་ལས་སྡུག་ཟེར། དེ་ནི་སེམས་ཅན་དམྱལ་བ་ལ་སྐྱེས་ནས་ངན་སོང་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་གི་རེད། ཞེས་གསུངས་པ་ཡིན་ནོ་ཟེར། ད་འདི་ཚོ་དཔེ་ཡག་པོ་འདུག་བ། འདི་ཚོའི་ཐོག་ནས་དངོས་གནས་ང་རང་ཚོ་དེ་ནི་ངག་གི་སྒོ་ནས་མི་དགེ་བའི་ལས་བསགས་ཡག་གི་གོ་སྐབས་འདི་ཤིན་ཏུ་མང་པོ་ཡོད་རེད་བ། འདི་ཡིན་དུས་ད་དེ་རིང་ཁ་སང་འདྲ་པོ་ཡིན་ན་དྲ་རྒྱ་དང་རླུང་འཕྲིན་དང་ག་ས་ག་ལ་ཅིག་སྐད་ཆ་འདྲ་མི་འདྲ་བཤད་ནས་མི་ལ་འདྲ་མི་འདྲ་བཤད་ཡག་དེ་འདྲ་ལ་དཔེ་དགའ་པོ་ཡོད་རེད་བ། དེ་ཡིན་དུས་འདི་གའི་སྒང་ལ་ཏོག་ཙམ་བག་ཡོད་པ་བྱས་ན་ཡག་པོ་ཡོང་ཡོད་ས་རེད། དེ་མ་གཏོགས་ཅིག་གིས་ད་བཤད་ས་འདུག་བསམ་ནས་ཅིག་གང་བྱུང་མང་བྱུང་ཁ་ནས་གང་ཐོན་བཤད་ཀྱི་བསྡད་པ་ཡིན་ན་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་དེ་རང་སོ་སོ་འཁྱེར་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་འདི་ཚོའི་ཐོག་ནས་བསླབ་བྱ་ལེན་ཡག་དེ་ད་གལ་ཆེན་པོ་རེད་བསམ་གྱི་འདུག། འདུལ་བ་ལུང་ལས་གསོ་སྦྱོང་ལ་སོགས་པ་ཐོག་མར་ཕྱི་རོལ་པ་ལ་ཡོད་ཚུལ་ནི་ཟེར། ད་ཁ་སང་སྡོམ་དང་སྙིང་རྗེ་ཕྱི་རོལ་པ་ལའང་ཡོད་ཟེར་ཡ་དེ་གླེང་གཞི་ནང་ནས་ཡོང་གི་ཡོད་པ་དེ་ཡིན་པ་རེད། སངས་རྒྱས་བཅོམ་ལྡན་འདས་འོད་མའི་ཚལ་ན་བཞུགས་པའི་ཚེ། རྒྱལ་པོའི་ཁབ་ཀྱི་དགེ་བསྙེན་དག་སངས་རྒྱས་ལ་བསྙེན་བཀུར་གྱི་ཕྱིར་ཆས་པ་དང་། སངས་རྒྱས་དགོངས་པ་ལས་མ་བཞེངས་པར་བསྡད་པར་རིག་ནས། ད་དགོངས་པ་ལ་མ་བཞེངས་པར་བྱས་ནས་དེ་ནི་དཔེ་ཅིག་འཇམ་ཐིང་ངེ་བཞུགས་བསྡད་པ་འདྲ་མི་ཆོག་བསྡད་པར་རིག་ནས། མུ་སྟེགས་ཅན་གྱི་འདུག་གནས་སུ་མཐོང་བ་དང་། མུ་སྟེགས་ཅན་ལ་ལ་དང་འདི་སྐད་ཅེས། ཤེས་ལྡན་དག་བདག་ཅག་འབའ་ཞིག་ལ་འདུག་པ་དང་བྱ་བ་དང་། གསོ་སྦྱོང་རྣམས་ཡོད་ཀྱི། འོན་ཏེ་གཞན་དག་ལ་ཡོད་ཅེས་སྨྲས་པ་དང་། མུ་སྟེགས་ཅན་དག་གིས་སྨྲས་པ། བདག་ཅག་འབའ་ཞིག་ལ་ཨེ་ནི། འདུག་པ་དང་བྱ་བ་དང་གསོ་སྦྱོང་དེ་ག་དེ་ཡོད་རེད། བདག་ཅག་འབའ་ཞིག་ལ་དེ་གསུམ་ཡོད་ཀྱི། ཤཱཀྱའི་བུ་དགེ་སློང་དག་ལ་ནི་མེད་དོ་ཞེས་པ་དང་། དེ་ནས་དགེ་བསྙེན་དེ་དག་བསྟོད་པར་ཡང་མི་བྱེད། སྨོད་པར་ཡང་མི་བྱེད་པ་ཕྱིར་དོར་ནས། སངས་རྒྱས་ལ་ཕྱག་འཚལ་ཏེ་འཁོད་དེ། གཏམ་དེ་རྣམས་རྒྱས་པར་གསོལ་ཏེ། ཀྱེ་མ་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བའི་སླད་དུ། བདག་ཅག་ལ་ཡང་མཆིས་པ་དང་བགྱིས་པ་དང་གསོ་སྦྱོང་བྱ་བར་གསོལ་ཞེས་ཞུས་པ་གནང་ངོ་། དེ་ནས་སངས་རྒྱས་ཀྱིས་དགེ་སློང་རྣམས་ལ་བཀའ་སྩལ་པ། དེ་ལྟ་བས་ན་དགེ་སློང་རྣམས་ཀྱིས་དེང་ཕྱིན་ཆད་འདུག་པ་དང་བྱ་བ་དང་གསོ་སྦྱོང་ལ་བརྩོན་པར་གནང་ངོ་། དེ་དག་གིས་དེ་གསུམ་གྱི་དོན་ཅི་ཡིན་མ་ཤེས་ནས་ཞུས་པ་དང་བཀའ་སྩལ་པ། འདུག་པ་ནི་རྣལ་འབྱོར་ཏེ། བྱ་བ་ནི་གསོལ་བ་ལ་སོགས་པའོ། གསོ་སྦྱོང་ནི་སོ་སོར་ཐར་པའི་མདོ་འདོན་པ་གང་ཡིན་པའོ། ཞེས་པ་ལ་སོགས་པ་གསུངས་པ་ལྟ་བུ་ཡིན་ནོ་ཟེར། ད་དེ་གཤམ་ལ་ཡང་འདུག་པ་དང་བྱ་བ་དང་གསོ་སྦྱོང་ཟེར་མཁན་དེ་གསུམ་ལ་ཡང་དེ་ནི་སངས་རྒྱས་ཀྱིས་མར་འགྲེལ་བཤད་གནང་ནས། འདུག་པ་ཟེར་མཁན་དེ་རྣལ་འབྱོར། དེ་ནང་དུ་ཡང་དག་འཇོག་གི་རྣལ་འབྱོར་ལ་དེ་ཡང་དེ་རེད། བྱ་བ་ནི་དེ་དགེ་སློང་གི་ད་གསོལ་བའི་ལས་ལ་ཐུགས་གཏད་པར་ཞུ་ཟེར་ནས་དེ་ནི་བྱ་བ་ག་རེ་སྒྲུབ་ཀྱི་ཡིན་ནའི་ཅིག་གསུང་གི་འདུག་བ། འོ་ད་དེ་ཚོ་ཡིན་པ་ཡིན་པ་འདྲ། དེ་ནི་གསོ་སྦྱོང་ནི་དེ་ནི་སོ་སོ་ཐར་པའི་མདོ་གསུང་ཡ་དེ་རེད་གསུངས་པ་རེད། ད་དེ་ལྟ་བུ་ཡིན་ནོ་ཅེས། ད་འདི་ཁ་སང་ང་རང་ཚོ་ཆོས་འཁོར་གནད་བསྡུས་ཚོམས་ནང་ལ་མུ་སྟེགས་པ་ལ་དགེ་བའི་བསྒྲུབ་བྱ་མང་ཟེར། དེ་ནི་དེ་ཡིན་དུས་མུ་སྟེགས་པ་ལ་ཡང་དགེ་བའི་བསྒྲུབ་བྱ་དེ་འདྲའི་དེའི་ནང་ནས་ཚུར་ང་ཚོ་སློབ་སྦྱོང་བྱེད་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ལེན་དགོས་ཀྱི་རེད་ཟེར་ནས། ད་དེའི་ཐོག་ལ་ཨ་ནི་དཔེར་ན་སངས་རྒྱས་ཀྱིས་ལན་གནང་བ་ཡིན་དུས་ཙང་ནས་དེ་ང་ཚོ་ཀྱང་ཅིག་ཁོང་ཚོའི་ཐོག་ལ་དགེ་མཚན་གྱི་ཕྱོགས་དེ་གི་ཚུར་ལེན་དགོས་རེད་ཟེར་ཡ་ལ་དེ་འདྲ་ཅིག་ཡིན་པ་འདྲ།